ཨ་ནི་ང་ཚོའི་བྱ་དགའ་ཨང་དང་པོ་དེ་ཆ་བཞག་པ་ཡིན་ནའི་མོ་ཊ་ལེང་པའི་ཤིང་དེ་རེད། ཁོང་རྣམ་ཚོ། འོ་ཡ། ཨང་གཉིས་པ་དེ་མོ་ཊ་པ་ཏའོ། ཨང་གསུམ་པ་དེ་མོ་ཊ་ཧ་ལན་ད། ཨང་བཞི་པ་དེ་ཀྲོང་ཙེ་ཅི། ཨང་ལྔ་པ་དེ་ཐོ་ལ་ཅི། འོ་ཡ། ཨང་དྲུག་པ་དེ་རིང་སྣོན་པའི་བླུགས་པ་ཡིན། ཁོང་རྣམ་ཚོ་ག་རེ་ཡིན་ཟེར་ན། ད་དེ་ཤ་དོ་བ་ང་ཚོའི་ཚོགས་པ་མང་པོ་ཞིག་ཕེབས་གནང་འདུག་བ་ལ། ཨ་ནི་བྱ་དགའ་དེ་ཉུང་དྲགས་པས་སོ་གཅིག་གིས་ལ། ཨ་ནི་ང་ཚོ་སྒོར་ཁྲི་1་ལྷག་བྱས་པའི་ཁོང་རྣམ་ཚོ་དེ་ང་ཚོ་ཧྥེང་ཧྲོའུ་རྟགས་ཅན་གྱི་ཨོ་དེ་ཨོ་གསར་ལུགས་དེ་ཡིན། ཁོང་རྣམ་ཚོ་ཧྥེང་ཧྲོའུ་རྟགས་ཅན་གྱི་འཁོར་གསུམ་གློག་སྒུལ་སྦག་སྦག་དེ། འོ་དེ་འཁོར་གསུམ་གློག་སྒུལ་སྦག་སྦག་དེ་ད་རྒྱ་རིགས་བློ་མཐུན་གྱི་བརྡ་ཁྱབ་རྒྱག་རོགས་ཟེར་བྱས་དེ་ང་སྟེར་ཀྱོག་རེད་ལ། ཨ་ནི་ང་སྟེར་ཀྱོག་དེ་ཨ་ནི་ང་རའི་བྱ་དགའི་ནང་ལོགས་དེ་བླུགས་བཞག་པ་ཡིན་རེད་པ་ལ། ཨ་ནི་སྒོར་ཁྲི་1་ལྷག་ཙམ་རེད་བཞག་ལ། འོ་དེ་ཆ་བཞག་པ་ཡིན་ན། ཨོ་ཕ་ད་ར་ཀོ་དང་དེ་ཚོ་གང་གོ་ལ་ཚ་པོ་བཟོས་པས་ཡོད་མ་ཚད་ཧྲོ་བུ་ལས་ལས་བྱས་འདུག་ཁོང་རྣམ་ཚོ། ཧྲོ་བུ་དང་ཆེ་ཆུང་འདྲ་པོ་འདྲ་པོ་རེད་འདུག་བ་ལ། འོ་ཡ། ང་ཚོ་ཨང་དྲུག་པ་སླེབས་སོང་། ག་ཚོད་སླེབས་སོང་ངས། གཅིག་གཉིས་གསུམ་བཞི་ལྔ། དྲུག་པ་རེད་འདུག་བ་ཁོང་རྣམ་ཚོ། འོ་ཡ། དྲུག་པ་དེ་འཁོར་གསུམ་གློག་སྒུལ་སྦག་སྦག་རེད། དེ་ནས་ཨོ་བདུན་པ་དེ་འོ་ཡ་ང་ཚོ་འདིར་ད་ལ་ཨོ་ཧྲོ་བུ་ར་སྐྱོ། བརྒྱད་པ་དེ་ཁོང་རྣམ་ཚོ་ཧྲོ་བུ་ར་སྐྱོ། ཨ་ནི་དགུ་པ་དེ་ཡང་སང་ལུག་ཉམ་ཆུང་གི་འདུག་བ་ལ། ཨ་ནི་དགུ་པ་10་པ་11་བྱས་བྱས་སང་ལུག་རེད། 12 13 14 15 16་བྱས་བྱས་འཁོར་གཉིས་གློག་སྒུལ་སྦག་སྦག་རེད། ད་དུང་དོ་ལས་མི་བཞི་ཙམ་ཅིག་སྣོན་པ་རྒྱག་ཐུབ་ཅིག་ཡིན། ཁོང་རྣམ་ཚོ་ང་ཚོ་མི་20་ཐམ་པ་ཚུར་20་ཐམ་པ་ཨ་ནི་བྱ་དགའ་སྤྲད་ཐུབ་ཡས་ཀྱི་སེམས་ཤུགས་དེ་འདྲ་ཡོད་ལ། ད་ཚུར་20་ཐམ་པ་སྤྲད་དགོས་བྱུང་ན་དུང་དོ་བྱ་དགའ་བཞི་འཚོལ་དགོས་ཡོད་རེད་བ་ལ། ཨ་ནི་ང་རས་ཐབས་ཤེས་གང་དྲག་བྱེད་ཀྱི་ཡིན་ལ། འོ་ཡ། ང་ཚོའི་འགྲན་བསྡུར་ཡང་མི་བསྡུ་ཡ་ལ་ཆ་བཞག་པ་ཡིན་ན་ལས་ཉིན་མོ་བཞི་རང་ལས་བསྡད་ཡོད་མ་རེད། ཁོང་རྣམ་ཚོ་ཉིན་མོ་བཞི་ལས་བསྡད་ཡོད་མ་རེད། ཨ་ནི་ཁྱེད་རང་ཚོས་གོ་སྐབས་དམ་འཛིན་གནང་རོགས་གནང་། ཐུགས་རྗེ་ཆེ། གཤམ་ལ་ང་ན།